རི་དྭགས་ལ་ཡང་བྱིན་གྱིས་རློབས་སའི་ས་ཆ། མགོན་པོ་རི་དང་དེའི་ཉེ་སའི་གནས་འགའ། ལྷོ་ཁ་ནི་བོད་མི་རིགས་ཀྱི་ཕ་ས་ཡིན། བོད་ཆོལ་ཁ་གསུམ་པོའི་མིག་གི་ལམ་དང་ཡིད་ཀྱི་དཀྱིལ་དུ་གནས་པ་ནི་ལྷོ་ཁ་ཡིན་ཏེ། ལྷོ་ཁ་ནི་ལྷ་ས་ལས་ཀྱང་ཆེས་ཁྱད་པར་དུ་འཕགས་པར་འཛིན། གལ་ཏེ། ལྷ་ས་བོད་ཀྱི་རིག་གནས་དར་རྒྱས་འབྱུང་ས་ཡིན་ན། ལྷོ་ཁ་ནི་བོད་ཀྱི་རིག་གནས་ཀྱི་ས་བོན་འདེབས་ས་རེད། གལ་ཏེ། ལྷ་ས་བོད་ཀྱི་མི་རིགས་ཀྱི་འདབ་ལག་རྒྱས་ས་ཡིན་ན། ལྷོ་ཁ་ནི་བོད་ཀྱི་རིག་གནས་གཉོམ་ལག་རྒྱས་ས་རེད། གལ་ཏེ། ལྷ་ས་ནས་བོད་བཙན་པོའི་མངའ་ཐང་རྒྱས་པ་ཡིན་ན། ལྷོ་ཁ་ནས་བོད་བཙན་པོའི་གཞུང་ཚུགས་པ་ཡིན་ངེས། བོད་འབྱུང་ས་དང་། བོད་ཀྱི་མི་འབྱུང་ས། བོད་ཀྱི་བཙན་པོ་དང་རིག་གནས་འབྱུང་ས་ཡང་ལྷོ་ཁ་རེད། ལྷོ་ཁ་ན་བོད་ཀྱི་རྔ་བ་གང་ཞིག་བཞུགས་ཏེ། ཡུལ་གྱི་རྔ་བ་ཡར་ཀླུང་སོག་ཁ། རྗེ་ལ་རྔ་བ་གཉའ་ཁྲི་བཙན་པོ། ཞང་ལ་རྔ་བ་སོ་ཐང་། མཁར་ལ་རྔ་བ་ཡུམ་བུ་བླ་སྒང་སོགས་གང་མང་ཞིག་བྱུང་ཡོད། ད་རེས་བདག་ཆེད་དུ་ལྷོ་ཁ་ལ་མཇལ་བར་ཡོང་ནས། མགོན་པོ་རི་དང་བཙན་ཐང་། ཡུམ་བུ་བླ་སྒང་སོགས་ལ་མཇལ། དེ་ནི་ངའི་མི་ཚེའི་བསོད་ནམས་ཤིག་ཡིན་ལ། ལྷག་པར་བོད་ཀྱི་རིག་གནས་ལོ་རྒྱུས་ལ་ཞིབ་འཇུག་བྱེད་ན་ཡང་། ངེས་པར་ཡོང་དགོས་པ་ཞིག་ཀྱང་རེད། ཡར་ཀླུང་ཞེས་པ་ནི། ཡར་ལྷ་མཁན་པོའི་ཀླུང་ཐང་དུ་ཆགས་པའི་ཡུལ་ལ་ཡར་ཀླུང་ཞེས་ཡོངས་གྲགས་དང་། ཡང་གསུང་སྲོལ་གཞན་ལ། མུ་གེ་གནམ་ལ་ཡར་བའི་ཡར་དང་། འབྲུ་རིགས་ས་ལ་བཏབ་པའི་ལུང་པ་ཡར་ཀླུང་ཞེས་ཀྱང་ཟེར། ཡར་ཀླུང་སོག་ཀ་ནི་སྣེ་གདོང་རྫོང་ཁོངས་ཡར་ལྷ་མཁན་པོའི་ཆུ་རྒྱུད་ཀྱི་མིང་ཡིན་ཞིང་། ས་དེའི་དབྱིབས་ནི་གཡག་ལུག་གི་སོག་པའི་དབྱིབས་དང་འདྲ་བས་དེ་སྐད་ཟེར། རྩེད་ཐང་མགོན་པོ་རི་ནི་བོད་མི་རིགས་ཐོག་མར་འབྱུང་སའི་གནས་ཡིན། ད་ལྟའང་དེ་ན་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོའི་བྲག་ཕུག་ཡོད། བདག་གིས་ཐོག་མར་ཐོས་པའི་བོད་ཀྱི་ལོ་རྒྱུས་ཀྱང་བོད་གདོང་དམར་བྱུང་ཚུལ་གྱི་གཏམ་རྒྱུད་དེ་ཡིན་པས། རྩེད་ཐང་མགོན་པོ་རི་ནི་བདག་གིས་ཆེས་སྔོན་མར་ཤེས་པའི་དབུས་གཙང་གི་རི་ཡིན། འོན་ཀྱང་། དཔེ་ལ་ལ་ན་ཀོང་པོ་རི་ཞེས་ཀྱང་བྲིས་འདུག། རྒྱ་མིས་ལྕགས་རི་རིང་བོར་མ་འགོས་ན་ཕོ་རྒོད་མིན་ཟེར་བ་བཞིན། བོད་ཀྱིས་མགོན་པོ་རིར་མ་འགོས་ན་ཕོ་རྒོད་མིན་ཞེས་བཤད་ན་ལེགས། བོད་མི་རིགས་ཀྱི་ཕ་ས་ཡིན་ལ། མ་ས་ཡང་ཡིན་པའི་རི་འདིར་འགོ་བ་ནི་དད་པ་ཡིན་ཀྱང་སྲིད་ལ། ཞེན་ཕྱོགས་ཀྱང་ཡིན་སྲིད། གང་ལྟར། ངལ་བ་མ་བལྟས་པར་འགོ་འདོད་པ་ནི་བདག་ཐོག་མར་ལྷོ་ཁ་ལ་ཡོང་བའི་དམིགས་ཡུལ་ཆེན་པོ་ཞིག་ཡིན། མགོན་པོ་རི་ནི་གནའ་བོའི་གྲོང་རྡལ་རྩེད་ཐང་གི་ཤར་ངོས་སུ་གནས་ཤིང་། བོད་ཀྱི་གནས་རི་གྲགས་ཅན་བཞིའི་ཡ་གྱལ་ཏེ། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་4400་ཡོད། རི་བོ་འདིའི་དབྱིབས་བརྗིད་ཆགས་ཤིང་ཡིད་དུ་འོང་བ་ཞིག་ཡོད་པ་སྟེ། རི་བོའི་དབུས་རྒྱལ་པོ་གདན་ལ་བཞུགས་པ་ལྟར་བརྗིད་ཆགས་པ་དང་། ཕྱོགས་བཞིར་རི་ལག་ཤར་ན་གླང་ཆེན་འདྲ་བ་དང་། ལྷོར་རྟ་མཆོག་འདྲ་བ། ནུབ་ན་རྨ་བྱ་འདྲ་བ། བྱང་དུ་སེང་གེ་འདྲ་བ་བཅས་ཀྱིས་རབ་ཏུ་མཛེས་ཤིང་། རི་ལག་བཞི་བོ་དེས་གཙོ་བོ་བྱས་པའི་རི་ཉག་108་ཀྱིས་ཡོངས་སུ་བསྐོར་ཡོད་ཟེར། ཨ་མ་རྒན་མོ་ཞིག་གིས་བསྟན་པ་བཞིན། ངས་མགོན་པོ་རིའི་རི་སྐེད་ལྷག་ཙམ་ན་ཡོད་པའི་སྤྲེའུའི་བྲག་ཕུག་དེ་མཐོང་བྱུང་། རི་གཤམ་ནས་ལྟ་དུས་བྲག་ཕུག་ནང་དུ་དུ་བ་ལོང་ལོང་འཕྱོ་བ་མཐོང་། ངལ་བ་ཁྱད་དུ་བསད་ནས་ཧུར་བརྩོན་གྱིས་འགོས་པའི་སྤྲེའུའི་བྲག་ཕུག་ཏུ་སླེབས་སོང་། ཞོགས་པར་མི་སྐོར་ཞིག་སླེབས་ནས་ལྷ་བསང་ཕུལ་ནས་བུད་སོང་བ་མཐོང་། དེ་ལས་བོད་མི་དག་གིས་རང་གི་མེས་པོ་བྱུང་བའི་གནས་དེ་ད་དུང་བརྗེད་མེད་པར། མུ་མཐུད་དུ་ཡོང་ནས་མཆོད་སྤྲིན་སྤྲོ་བཞིན་པ་ཤེས་བྱུང་། སྤྲེའུའི་བྲག་ཕུག་ནི་མཐོ་ཚད་རྒྱ་མཚོའི་ངོས་ལས་4050ཡི་སར་ཆགས་ཡོད་ལ། བྲག་ཕུག་གི་ཁ་བྱང་ཤར་དུ་གཏད་ཡོད་ཅིང་། མཐོ་ཚད་སྨི་2དང་ཞེང་ཚད་སྨི་6། གཏིང་ཚད་སྨི་1ཡོད། དེ་ལས་ཅུང་མི་རིང་བའི་ས་ན་བྲག་སྲིན་མོའི་བྲག་ཕུག་ཡོད་པ་ལ་མཇལ་བྱུང་། བྲག་ཕུག་འདི་ནས་ངས་སྨོན་ལམ་ཞིག་བཏབ་ནས་སྔོན་གྱི་ལོ་རྒྱུས་ལ་ཕྱིར་དྲན་བྱས་པ་ཡིན། སྔོན་གངས་རིའི་ལྗོངས་འདིར་འགྲོ་བ་མི་རིགས་མ་བྱུང་བའི་སྔོན་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་མགོན་པོ་འོད་དཔག་མེད་ཀྱི་དྲུང་དུ་གངས་རིའི་ཞིང་ཁམས་འདིའི་འགྲོ་བའི་སླད་དུ་ཐུགས་བསྐྱེད། ཁ་བ་ཅན་གྱི་འདུལ་དཀའ་བ་དེ་དག་ཐབས་དུ་མའི་སྒོ་ནས་འདྲེན་པར་མཛད་པས་ཆ་ཤས་ཙམ་ཡང་འདྲེན་མ་ནུས་པས། ཐུགས་ངལ་ཅུང་བྱུང་བའི་སྔོན་གྱི་དམ་བཅའ་བཞིན་ཕྱག་སྟོང་སྤྱན་སྟོང་དུ་གྱུར། དེ་བས་སྔར་བས་ཐུགས་བསྐྱེད་ནས་སྐུ་དུ་མར་སྤྲུལ་ནས་ཁ་བ་ཅན་གྱི་འགྲོ་བ་འདྲེན་པར་མཛད། ཁོང་གིས་རྫུ་འཕྲུལ་སྟོན་པའི་སྤྲེའུ་གཅིག་ལ་དགེ་བསྙེན་གྱི་སྡོམ་པ་བྱིན་ནས་ཁ་བ་ཅན་གྱི་རྒྱལ་ཁམས་སུ་སྒོམ་དུ་བཏང་། ཁོང་གིས་མགོན་པོ་རིའི་བྲག་ཕུག་འདིར་སྒོམ་དུས། ལས་ཀྱིས་མནར་བའི་བྲག་སྲིན་མོ་ཞིག་གིས་ཆགས་པའི་གདངས་མང་དུ་བྱས་ཤིང་། མཐར་བུད་མེད་ཀྱི་ཆས་སུ་བྱས་ནས། འུ་གཉིས་བཟའ་ཚང་བྱ་ཞེས་བཤད་པ་ལ། ཁོང་གིས་འཕགས་པ་སྤྱན་རས་གཟིགས་ལ་ཞུས་ཏེ། ལེགས་བརྗོད་གནང་བ་བཞིན་བྲག་སྲིན་མོ་དེ་བཟའ་མི་བྱས་པ་ལས། རིགས་དྲུག་ནས་འཕོས་པའི་སྤྲེལ་ཕྲུག་དྲུག་བྱུང་། དེ་དག་ནགས་མ་བྱ་ཚོགས་སུ་སྐྱེལ་བ་ལས། སྤྲ་མོ་རྣམས་དང་འགྲོགས་པས་500འཕེལ། རིམ་བཞིན་འཕེལ་བ་དང་ཐོག་མར་ཤིང་འབྲས་དང་། སྔོ་ཚལ་སོགས་ཟོས་ཤིང་། དེ་ནས་མ་རྨོས་ལོ་ཏོག་དང་། སྤྱན་རས་གཟིགས་ཀྱིས་ས་ལ་ས་བོན་གཏོར་གནང་མཛད་པའི་ལོ་ཏོག་ཟོས་པས་རིམ་པར། གདོང་དང་གཟུགས་ཀྱི་དབྱིབས་འགྱུར་བ་དང་། སྤུ་དག་ཅིང་མཇུག་མའང་མེད་པའི་མིར་གྱུར། དེ་དག་ཕན་ཚུན་ལ་མ་མཐུན་པར་འཐབ་པས་བཞི་རུ་གྱེས་ཏེ། རུས་ལ་སྔ་བ་བསེ་མི་གདོང་སྟོང་བྱུང་ནས་བོད་མིའི་རྒྱལ་ཁམས་སུ་གྱུར་ཏེ། བསེ་ཚེ་རིང་བ་མི་ནོར་ཕྱུག་པ། གདོང་མགོ་དྲག་པ། གདོང་ཡུལ་རྒན་པར་བྱུང་སྟེ་དེ་དག་གི་ཡོན་ཏན་ཡིན་ནོ། རུས་བཞི་ལས་སྐྱེས་པའི་ཁམས་ཡེ་སངས་དཀར་པོ་གནམ་གྱི་འཇུ་ཐག་ཅན་དང་གཅིག། ཡུལ་མི་ནག་མོ་ཁྲོ་ཆུའི་ཕ་བོང་དང་འདྲ་བ་དང་གཉིས། སྤྱང་ཕྲུག་ཡེ་ཤེས་ལྷའི་སྒྲོན་མ་དང་གསུམ། མོ་མཉྫུ་ནག་པོ་ཁྱིའི་རྔ་མ་ཅན་དང་བཞིར་དབྱེ་བ་བྱུང་། རི་དྭགས་གཡུང་དུ་ཕབ་ནས་ཕྱུགས་སུ་བསྒྱུར། ཐག་གི་ཐོག་མར་རེ་ལྡེ་དར་ཞིང་རིམ་བཞིན་འཇག་མའི་ཁྱིམ་དང་སྦྲ་ཁྱིམ་དར། དེ་ནས་བཟུང་བོད་ལ་འགྲོ་བ་མིའི་རིགས་བྱུང་ནས་དམ་པའི་ཆོས་ཀྱི་སྣོད་དུ་གྱུར། མི་དཔའ་ཞིང་རྟ་མགྱོགས་པ་འཕེལ་བའི་ཡུལ་དུ་གྱུར། གཏམ་རྒྱུད་འདི་ནི་དར་དབོན་གྱི་འགྲོ་བ་མི་སྤྲེའུ་ལས་མཆེད་པའི་ལྟ་ཚུལ་བཏོན་པ་ལས། ཆེས་སྔ་བའི་མེས་པོ་རྣམས་ཀྱིས་འགྲོ་བ་མི་རིགས་བྱུང་བ་ནས་བར་མ་ཆད་པར་བྱུང་བའི་གཏམ་རྒྱུད་སྔར་ལས་ལྷག་པར་རིན་ཐང་དང་ལྡན་པར་གྱུར། ཕྱིས་བོད་ཡོངས་སུ་བྲག་ཕུག་དེ་འདྲ་མང་དུ་འཕེལ་བའི་ནང་། འགའ་ཞིག་རང་བྱུང་ལྷུན་གྱིས་གྲུབ་པ་དང་། འགའ་ཞིག་མི་ཡིས་ཆེད་དུ་བཟོས་པ་ཡིན་ཞིང་། བྲག་ཕུག་དེ་དག་བཙན་ཆ་དོད་ལ་འདུ་འཛི་བྲལ་བ། ས་གཙང་རྡོ་གཙང་སོགས་ཀྱི་ཁྱད་ཆོས་ལྡན་པ་དང་། མང་ཆེ་བ་རི་མཐོ་དབེན་ས་འབའ་ཞིག་ཏུ་ཆགས་ཡོད་པས། སྐྱེས་ཆེན་དམ་པ་མང་བོའི་སྒོམ་གནས་སུ་གྱུར་ཏེ། ཕྱིས་དད་ཅན་མཇལ་བའི་གནས་འགངས་ཆེན་ཞིག་ཏུ་གྱུར།